སྣེ་ཁྲིད་དེ། ཤེས་དཔལ་གོམ་བགྲོད་གཞི་རྒྱ་ཆེ་བ་ཞིག་སྤེལ་རྒྱུ། ལྔ་པ། ཕྱི་ཚེས་21ཉིན། བསམ་གཏན་སི་ཐང་ས་གནས་ནས་ཇན་ཏར་མན་ཏར། བར་གཞོན་སྐྱེས་རྣམས་ཀྱིས། སྣེ་ཁྲིད་དེ་ཞི་བའི་གོམ་བགྲོད་གཞི་རྒྱ་ཆེ་བ་ཞིག་སྤེལ་རྒྱུ། གཞུང་འབྲེལ་གདུང་སེམས་མཉམ་སྐྱེད་ལས་འགུལ་གྱི་འབོད་སྒྲ་ཁག་དང་པོ། རྒྱ་ནག་གཞུང་ནས་བོད་ནང་གི་བོད་མིའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་མོས་ལ་སྲུང་བརྩི་ཞུ་དགོས་པའི་འབོད་སྐུལ་ཤུགས་དྲག་ཞུ་རྒྱུ་ཡིན། གཉིས་པ། རྒྱ་ནག་གཞུང་ནས་ད་ལྟའི་བོད་ཐོག་ལག་བསྟར་བྱེད་བཞིན་པའི་གཡོན་ཐལ་མཁྲེགས་འཛིན་གྱི་སྲིད་བྱུས་ལ་བསྐྱར་ཞིབ་བྱས་ཏེ། བོད་དང་བོད་མིའི་མངོན་འདོད་དང་། མཐུན་ལམ་འཆམ་མཐུན་སྤྱི་ཚོགས་ཤིག་བསྐྲུན་ཐུབ་པའི་གུ་ཡངས་སྲིད་བྱུས་ལག་བསྟར་ཡོང་བའི་འབོད་སྐུལ་ཤུགས་དྲག་ཞུ་རྒྱུ། གསུམ་པ། རྒྱ་ནག་ནས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཚད་དོན་ལྡན་སྲུང་བརྩི་དགོས་པ། རྒྱལ་ཁབ་ཁག་གི་གཞུང་དང་མཉམ་འབྲེལ་རྒྱལ་ཚོགས་ནས་སྐུལ་མ་ནན་པོ་གཏོང་དགོས། བཞི་པ། བོད་ནང་གི་དངོས་ཡོད་གནས་སྟངས་ལ་རྟོག་ཞིབ་ཆེད་རྒྱལ་སྤྱིའི་རང་དབང་ཚོགས་པའི་རྟོག་ཞིབ་ཚོགས་ཆུང་དང་གསར་འགོད་པ་བོད་དང་ལྷག་པར་རྔ་པ་ཀིརྟི་ཡུལ་དགོན་དུ་བསྐྱོད་ཆོག་པའི་ཆོག་མཆན་གནང་དགོས། ལྔ་པ། བོད་རྔ་པ་ཀིརྟི་དགོན་པར་འགྲེམས་འཇོག་བྱས་པའི་དྲག་ཆས་ཉེན་རྟོག་དམག་མི་ཡོངས་རྫོགས་ཕྱིར་འཐེན་དགོས་པའི་འབོད་སྐུལ་ཞུ་རྒྱུ། དྲུག་པ། རང་ལོ་18སོན་པའི་གྲྭ་བློ་བཟང་སྐལ་བཟང་དང་། རང་ལོ་19སོན་པའི་གྲྭ་བློ་བཟང་དཀོན་མཆོག་རང་ལོ་17སོན་པའི་གྲྭ་སྐལ་བཟང་དབང་ཕྱུག་རང་ལོ་19སོན་པའི་སྐྱ་བོ་ནོར་བུ་དགྲ་འདུལ་བཅས་ཀྱི་གནས་སྟངས་ཇི་ཆགས་དང་། ད་ལྟ་གང་དུ་ཡོད་པ་གསལ་པོ་བཟོ་དགོས་ཅེས་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ནས་ཕྱི་ལོ་2011ཟླ་10པའི་ཚེས་18ལ་ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། རང་ལུས་མེར་སྲེག་དང་འབྲེལ་ལོ་རྒྱུས་ཡིག་ཚང་དེབ་ཕྲེང་དང་པོ་ཤོག་གྲངས་529ནས། རྫོགས་ཆེན་སྟོབས་ལྡན་ལགས་ལྷ་སར་འཛིན་བཟུང་། ཕྱི་ལོ་2011ཟླ་10པའི་ཚེས་19ཉིན་བོད་ཀྱི་རྒྱལ་ས་ལྷ་ས་ནས་ཁམས་སྡེ་དགེ་རྫོགས་ཆེན་ནས་ཡིན་པ་སྟོབས་ལྡན་ལགས་ཀྱིས་ལྷ་སའི་ཇོ་ཁང་ནང་མཆོད་འབུལ་བྱས་པས་ཁོང་རྒྱ་ནག་གཞུང་གི་ཉེན་རྟོག་པས་འཛིན་བཟུང་བཀག་ཉར་བྱས་པའི་གནས་ཚུལ་ཐོན་འདུག་ཁོང་ནི་དཔལ་ལྡན་བཀའ་བློན་ཁྲི་ཟུར་སྐུ་ཞབས་འཇུ་ཆེན་ཐུབ་བསྟན་རྣམ་རྒྱལ་མཆོག་གི་ཚ་བོ་ཡིན་པ་དང་། ལྷ་སར་གནས་སྡོད་སྐུ་ཞབས་དམ་པ་དེའི་སྤུན་ཉེ་སྡེ་དགེ་རྫོགས་ཆེན་པ་ཁག་ཅིག་དང་ཕ་ཡུལ་གཅིག་པ་བཅས་མི་གྲངས་20མ་ཟིན་ཙམ་གྱིས་བཀའ་བློན་ཁྲི་ཟུར་མཆོག་སྐུ་གཤེགས་ནས་དགུང་ཞག་49ཚང་བའི་ཉིན་མོ་དང་བསྟུན། ཕྱི་ཚེས་19ཉིན་ལྷ་ལྡན་གཙུག་ལག་ཁང་དུ་མཆོད་འབུལ་སྨོན་ལམ་ཞིག་གྲ་སྒྲིག་བྱས་པའི་འགོ་བཙུགས་མ་ཐག་རྒྱ་ནག་གཞུང་གི་ཉེན་རྟོག་པ་ཡོང་ནས་བཀག་འགོག་བྱས་པ་དང་། རྫོགས་ཆེན་སྟོབས་ལྡན་ལ་སྨོན་ལམ་མཆོད་འབུལ་གོ་སྒྲིག་འགོ་བཙུགས་ཡིན་སྐོར་བརྗོད་དེ། འཛིན་བཟུང་གིས་བཙན་ཁྲིད་བྱས་ཡོད་ཀྱང་། གང་དུ་ཁྲིད་ཡོད་མིན་ཤེས་རྟོགས་ཐུབ་ཀྱི་མེད་པ་རེད། བོད་ནང་རྒྱ་དམར་གྱི་དམ་དྲག་འོག་གཉེན་ཉེ་འདས་གྲོངས་སུ་གྱུར་ནའང་བསྔོ་སྨོན་མཆོད་འབུལ་ཙམ་ཡང་བྱེད་ཆོག་གི་མེད། རྩོམ་པ་པོ་མེ་ལྕེ་ལགས་འཛིན་བཟུང་བཀག་ཉར། ཕྱི་ལོ་2011ཟླ་10པའི་ཚེས་19ཉིན། བོད་ནང་གི་ན་གཞོན་རྩོམ་པ་པོའམ་སྲིད་དོན་དཔྱད་བརྗོད་པ་མེ་ལྕེ་ལགས་རང་ཁྱིམ་ནས་ རྒྱ་ནག་གི་གསང་བའི་བདེ་འཇགས་ཚན་པས་འཛིན་བཟུང་བྱས་ཡོད་པ་དང་། འཛིན་བཟུང་བཙན་ཁྲིད་བྱས་ནས་ད་བར་བདུན་གཅིག་ལྷག་འགོར་ཡོད་ཀྱང་། གནས་སྟངས་གསལ་ཆ་མེད་ཐོག་འཛིན་བཟུང་གི་རྒྱུ་མཚན་ཡང་གསལ་པོ་མེད་པ་རེད། ཕྱི་ཚེས་19ཉིན་གྲོང་ཁྱེར་ལན་ཀྲུའུ་ནས་རང་ཁྱིམ་དུ་སྤྱི་བདེ་ཚན་པ་ཡོང་ནས་འཛིན་བཟུང་སྐབས། ཁོང་གི་བཟའ་ཟླས་འཛིན་བཟུང་བྱེད་དགོས་པའི་རྒྱུ་མཚན་དྲིས་ཀྱང་། དེ་ཁོ་རང་གིས་ཤེས་ཀྱི་རེད་ཟེར་བ་ལས། ལན་ཡག་པོ་སྤྲད་མེད་པ་རེད། མ་ཟད་ད་དུང་ལས་ཁུངས་སུ་ཁོང་གི་གློག་ཀླད་དང་དུས་དེབ་སོགས་ལ་དམིགས་སུ་བཀར་ནས་ཞིབ་བཤེར་དང་བཅས་ཁྱེར་ཡོད་པ་རེད། རྩོམ་པ་པོ་མེ་ལྕེ་ལགས་ཀྱི་དངོས་མིང་ལ་གཅོད་པ་ཀླུ་རྒྱལ་ཟེར་བ་དང་། ཕ་ཡུལ་མཚོ་སྔོན་ཡ་རྩེ་ནས་ཡིན་པ་དང་། ཀན་སུའུ་མི་རིགས་དཔེ་སྐྲུན་ཁང་གི་ལས་བྱེད་ཡིན་པ་རེད། དེང་སང་རྒྱ་ནག་གིས་དངོས་ལྐོག་གང་རུང་ནས་བོད་ནང་གི་ཤེས་ཡོན་ཅན་སོགས་ལ་ལྟ་རྟོག་དང་འདྲི་གཅོད་ནན་པོ་བྱེད་བཞིན་པའི་གནས་ཚུལ་ཐོན་ཡོད་ལ། རྗེས་སུ་ལོ་དེའི་ཕྱི་ཟླ་11པའི་ཚེས་4ཉིན་གློད་གྲོལ་བཏང་ནས་རང་ཁྱིམ་དུ་འབྱོར་ཡོད་པ་རེད། ལྡི་ལི་22པའི་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ། ཕྱི་ཚེས་19ཉིན་གྱི་སྔ་དྲོ། གྷན་དྷི་འཚེ་མེད་པའི་ཞི་བདེའི་ཐེབས་རྩ་རྒྱལ་ཡོངས་སྤྱི་ཁྱབ་འགན་འཛིན་གྱིས་ཤིང་ཏོག་གི་ཁུ་བ་དྲངས་ནས་ཟས་བཅད་ཀྱི་ལས་འགུལ་དེ་མཚམས་འཇོག་གནང་ཡོད་པ་དང་། དེ་བཞིན་གྷན་དྷི་བང་སོའི་མདུན་ཐང་དུ་ཆོས་ལུགས་རིས་མེད་ཀྱི་སྨོན་ལམ་གསུངས་པ། ས་གནས་དེ་ནས་ཇན་ཏར་མན་ཏར་བར་ཞི་བའི་གོམ་བགྲོད་བཅས་གནང་ཡོད་པ་རེད། དེ་ཡང་ཕྱི་ཚེས་18ཉིན་སྤྱི་འཐུས་རྣམས་ཀྱིས་ཟས་བཅད་ངོ་རྒོལ་གྱི་ལས་འགུལ་དེ་འགོ་འཛུགས་བྱས་པ་དང་། ཉིན་གང་མཉམ་ཞུགས་བྱེད་མཁན་དགེ་འདུན་པ་གྲངས་300ཙམ་དང་མི་མང་200མཉམ་ཞུགས་གནང་ཡོད་པ་རེད། དགོང་དྲོ་ཆུ་ཚོད་5དང་ཕྱེད་ཀྱི་ཐོག་མར་མེ་ཁྲོམ་སྐོར་དང་བཅས་དགེ་འདུན་པ་དང་མི་མང་རྣམས་ས་གནས་སོ་སོར་ལོག་ཡོད་པ་དང་། སྤྱི་འཐུས་རྣམས་མཚན་གང་ལས་འགུལ་སྤེལ་ས་རུ་བཞུགས་ནས་ཟས་བཅད་ངོ་རྒོལ་གནང་ཡོད་པ་རེད། ཕྱི་ཉིན་སྔ་དྲོ་གྷན་དྷི་འཚེ་མེད་ཞི་བདེའི་ཐེབས་རྩ་ཁང་གི་རྒྱལ་ཡོངས་སྤྱི་ཁྱབ་འགན་འཛིན་ལྕམ་ར་དྷ་བྷ་ཧན་མཆོག་གིས་ལས་འགུལ་དེ་ལ་བསྔགས་བརྗོད་དང་། རྒྱ་དམར་གཞུང་གིས་བོད་ལ་མནར་གཅོད་གཏོང་བའི་སྲིད་བྱུས་འདི་རྒྱ་རིགས་མི་མང་གི་བསམ་བློ་མ་ཡིན་པར། རྒྱ་གཞུང་གི་དཔོན་རིགས་ཁག་ཅིག་གིས་བོད་ཀྱི་ཆོས་དང་རིག་གཞུང་། མི་རིགས་བཅས་རྩ་མེད་གཏོང་ཆེད་ཀྱི་སྲིད་བྱུས་འདི་ལག་བསྟར་བྱས་པ་ཞིག་རེད། དེ་ལ་བློ་ཕམ་ཆེན་པོ་ཡོད། ད་ལན་ཁྱོད་ཚོའི་ལས་འགུལ་འདི་མི་རིགས་ཤིག་དང་རིག་གཞུང་ཞིག་སྲུང་སྐྱོབ་ཀྱི་ཆེད་དུ་སྤེལ་བའི་ལས་འགུལ་ཞིག་ཡིན་པས་ཧ་ཅང་གི་རླབས་ཆེན་ཞིག་རེད། ཅེས་སོགས་ལས་འགུལ་རྒྱབ་སྐྱོར་ཡོད་པའི་གསུང་བཤད་མདོར་བསྡུས་གནང་རྗེས། ཐོག་མ་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ལ་ཤིང་ཏོག་གི་ཁུ་བ་ཕུལ་བ་དང་། དེ་རྗེས་སུ་རིམ་པས་ཚོགས་གཞོན་སོགས་ལ་ཤིང་ཏོག་གི་ཁུ་བ་དྲངས་ནས་ཟས་བཅད་ཀྱི་ལས་འགུལ་དེ་མཚམས་འཇོག་གནང་ཡོད་པ་རེད། ཕྱི་ཚེས་19ཉིན་གྱི་སྔ་དྲོ་ཆུ་ཚོད་9པ་ཙམ་ལ་བདག་ཉིད་ཆེན་པོ་གྷན་དྷིའི་བང་སོ་བཞུགས་ཡུལ་གྱི་མདུན་དུ་ཆོས་ལུགས་མི་སྣ་ཆེ་གྲས་ཁག་ཅིག་ཕེབས་ནས་རང་རང་སོ་སོའི་ལུགས་ཀྱི་སྨོན་ལམ་གསུང་འདོན་གནང་བ་དང་། བོད་པའི་དགེ་འདུན་པ་རྣམས་ཀྱིས་གོང་ས་མཆོག་གི་ཞབས་བརྟན་གསོལ་འདེབས་དང་བདེན་ཚིག་སྨོན་ལམ་སོགས་གསུངས་རྗེས། གྷན་དྷི་མཆོག་གི་བང་སོ་ལ་ཁ་བཏགས་སྒྲོན་འབུལ་ཞུས་ཡོད་པ་རེད། སྤྱིར། ཆོས་ལུགས་མི་འདྲ་བ་མང་པོ་ཞིག་ལྷན་དུ་འཛོམས་ནས་སྨོན་ལམ་འཚོགས་རྒྱུ་ནི་ལས་སླ་བོ་ཞིག་གཏན་ནས་མིན་ཡང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་གཞི་བཞིན། ཆོས་ལུགས་ནང་ཕན་ཚུན་མཐུན་ལམ་ཡོང་ཐབས་དེ། རླབས་ཆེན་གྱི་ཕྱག་ལས་ཤིག་ཏུ་ངོས་འཛིན་གནང་ནས། དེའི་ཆེད་དུ་འབད་བརྩོན་རབ་དང་རིམ་པ་གནང་ཡོད་པ་རེད། འབད་བརྩོན་རབ་དང་རིམ་པ་གནང་ཡོད་པ་བཞིན། རིམ་བཞིན་གྲུབ་འབྲས་ཐོན་པ་ཞིག་ཡིན་པ་རེད། ད་ལན་བོད་ནང་དང་ལྷག་པར་མདོ་སྨད་རྔ་བ་ནང་དུ་རྒྱ་དམར་གཞུང་གིས་རྒྱལ་གཅེས་ཆོས་གཅེས་ཀྱི་ལས་འགུལ་རབ་དང་རིམ་པ་སྤེལ་བར་བརྟེན། དགེ་འདུན་པ་དང་མི་སྐྱ་ཁག་ཅིག་གིས་རིམ་བཞིན་རང་ལུས་མེར་སྲེག་གི་ལས་འགུལ་སྤེལ་བར་བརྟེན། དེ་དག་གི་ཆེད་དུ་ཧིན་རྡུ་དང་སིག་ཡེ་ཤུ། ཇིའུ་ཤི། ནང་པ་སོགས་ཀྱི་ཆོས་ལུགས་རིས་མེད་ཀྱི་དབུ་ཁྲིད་ཁག་ཅིག་གིས་སྨོན་ལམ་འདི་གོ་སྒྲིག་གནང་བ་ཞིག་ཡིན་འདུག་པ་དང་། གོ་སྐབས་དེ་དང་སྟབས་བསྟུན་ནས་བོད་དོན་རྒྱབ་སྐྱོར་གྱི་ཡི་གེ་ཞིག་ལ། བླ་ཆེན་རྣམས་ཀྱིས་རེ་རེ་བཞིན་མཚན་རྟགས་ཀྱང་བཀོད་གནང་ཡོད་པ་རེད། སྨོན་ལམ་གྲུབ་རྗེས། བླ་ཆེན་རྣམས་དང་སྤྱི་འཐུས་ཚོགས་གཙོ་བཅས་ཀྱིས་བདག་ཉིད་ཆེན་པོ་གྷན་དྷིའི་བང་སོ་ལ་གུས་འདུད་དང་། བོད་ལུགས་ཁ་བཏགས་སྒྲོན་འབུལ་ཞུས་ཡོད་པ་རེད། སྔ་དྲོ་ཆུ་ཚོད་10་དང་སྐར་མ་20་ཙམ་གྱི་ཐོག་དགེ་འདུན་པ་རྣམས་གདན་དྲངས་ནས་ཞི་བའི་གོམ་བགྲོད་འགོ་འཛུགས་གནང་བ་དང་། ཉིན་དེའི་ས་གནས་གང་ས་ནས་མི་གྲངས་3000་ལྷག་འདུ་འཛོམས་བྱུང་ཡོད་པ་རེད། ས་གནས་ཇན་ཏར་མན་ཏར་དུ་སླེབས་པའི་རྗེས་སུ་རྒྱ་གར་གྱི་གནད་དོན་གྲོས་ཚོགས་ཀྱི་འཐུས་མི་དང་། གྲོས་ཚོགས་འཐུས་མི་ཟུར་པ། རྩོམ་པ་པོ་དང་གསར་འགོད་པ། བོད་དོན་རྒྱབ་སྐྱོར་བ་ཁག་ཅིག་བཅས་ཀྱིས་གསུང་བཤད་གནང་ཡོད་པ་རེད། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་འདེམས་སྒྲིག་དང་པོ་ཤོག་གྲངས་532་ནས། ལས་འགུལ་སྐབས་ཆོས་རིག་བཀའ་བློན་གྱིས་གསུང་བཤད་གནང་བ། གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ཉིན་གཉིས་པའི་ཕྱི་དྲོ་ཆུ་ཚོད་3་དང་ཕྱེད་ཀ་ཙམ་གྱི་དུས་སུ། ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་གིས་བཀའ་ཤག་གི་ཚབ་ཞུས་ནས་ལས་འགུལ་བ་རྣམས་ལ་གསུང་བཤད་གནང་བ་དང་། ཆོས་རིག་བཀའ་བློན་མཆོག་གིས་ཐོག་མར་ལས་འགུལ་བ་རྣམས་ལ་འཚམས་འདྲི་དང་། རང་རང་སོ་སོའི་ལས་གནས་འདྲ་མིན་མང་པོ་ཡོད་ཀྱང་། བློས་གཏོང་གིས་ས་གནས་སོ་སོ་ནས་འདིར་འཛོམས་པ་དེ་ལ་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུས་ཡོད་པ་རེད། དེ་བཞིན་ཁོང་གིས་བོད་ནང་གི་ཛ་དྲག་གི་གནས་སྟངས་དང་། གཙོ་བོ་རྒྱ་དམར་གཞུང་གིས་བོད་ནང་དུ་རང་དབང་དང་བདེ་སྐྱིད་ཡོད་པ། དཀའ་ངལ་དང་སྡུག་བསྔལ་མེད་ཚུལ་བཅས་འཛམ་གླིང་གི་ཁྲོད་དུ་སྒྲོག་བཞིན་པའི་སྐབས་སུ། བོད་མདོ་སྨད་རྔ་བ་ཀིརྟི་དགོན་པ་ནས། ཀིརྟི་དགོན་ཁོངས་ནས་རང་སྲོག་བློས་གཏོང་གི་ལས་འགུལ་གང་མང་སྤེལ་ཡོད་པ་དང་། དེ་བཞིན་རྟའུ་དགོན་པའི་དགེ་འདུན་པ་གཅིག་བཅས་ཀྱིས་རང་སྲོག་བློས་བཏང་གནང་བ་བཅས་ནི་ཧ་ཅང་རླབས་ཆེན་ཞིག་དང་སྙིང་སྟོབས་ཆེན་པོ་རེད་ལ། དེ་ཡང་རྒྱ་གར་ལྟ་བུ་རང་དབང་དང་བདེ་སྡུག་ཞུ་ས། གནས་ཚུལ་ཐག་གཅོད་བྱེད་ཡུལ་མེད་པར་བར་ཆད་འུ་ཐུག་ནས་རང་ཉིད་ཀྱི་རྩ་ཆེ་ཤོས་ལུས་སྲོག་བློས་གཏོང་གནང་བ་ཞིག་རེད། དེ་ལ་བརྟེན་ནས་རྒྱ་དམར་གཞུང་གིས་བཤད་བཞིན་པའི་ཡར་རྒྱས་དང་བདེ་སྐྱིད་ཟེར་བ་དེ་ཚོ་ སྐྱག་རྫུན་ཡིན་པ་ར་སྤྲོད་གསལ་པོ་བྱས་པ་རེད། ད་རིང་བོད་གཞུང་བཀའ་ཤག་གི་གོ་སྒྲིག་འོག་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱལ་བ་ཀརྨ་པ་མཆོག་སོགས་ཀྱི་དབུ་བཞུགས་ཐོག་སྨྱུང་གནས་སྨོན་ལམ་ཞིག་གོ་སྒྲིག་བྱས་ཡོད་པ་དང་། དེ་རིང་བཙན་བྱོལ་བོད་མིའི་ས་གནས་ཁག་ནས་དུས་གཅིག་ཏུ་ལས་འགུལ་སྤེལ་བཞིན་ཡོད་ཚུལ་སོགས་གསུང་བཤད་གནང་ཡོད་པ་རེད། དེའི་རྗེས་སུ་ལྡི་ལིའི་དོན་གཅོད་ཀྱི་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ནས་བཀའ་བློན་ཁྲི་པ་མཆོག་གི་གསུང་བཤད་ཀློག་སྦྱང་གནང་ཡོད་པ་དང་། དེའི་རྗེས་སུ་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་གསུང་བཤད་གནང་བཞིན་ཡོད་པ་རེད། ཡོང་ཁུངས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དྲ་བ། བོད་དོན་གླེང་སྟེགས་ཁང་གི་བཀའ་དྲིན་ཅན་གྱི་དགེ་བའི་བཤེས་གཉེན་རྣམ་པ་དང་། ལྷག་བསམ་དཀར་བའི་སློབ་སྟོན་པ། ཚོགས་གཙོ། ཚོགས་གཞོན། གསུང་འབུམ་ཆེད་ལས་པ། རྒྱུན་ལས་རྣམ་པ། སྐབས་གང་མང་དུ་གོང་མའི་ཐུགས་ནས་ཞུ་ཆོག་ཞུ། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་དང་པོ་ཤོག་གྲངས་533ནི། བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་10པའི་19ཉིན་རྒྱལ་ས་ལྡི་ལིར་གསུང་བཤད་གནང་བའི་སྙིང་དོན། མི་མང་ཚང་མས་སེམས་འགུལ་བླངས་པ་བཞིན་ལས་འགུལ་འགོ་བཙུགས་པ་ཙམ་མ་ཡིན་པར། མུ་མཐུད་དུ་ལས་འགུལ་མང་པོ་ཞིག་སྤེལ་དགོས་སྲིད་པ་རེད། ལས་འགུལ་སྤེལ་དགོས་དང་མི་དགོས་དེ་བོད་ནང་གི་ག་འདྲ་ཆགས་ཀྱི་ཡོད་མེད་ཀྱི་གནས་སྟངས་ལ་ཞིབ་འཇུག་བྱེད། དེ་ལ་གཞི་བཅོལ་ནས་མི་མང་གི་ངོས་ནས་རྣམ་འགྱུར་སྟོན་དགོས་མིན་དང་། དེ་མ་ཡིན་པར་གཞུང་དང་ཆབ་སྲིད་ཀྱི་མི་སྣ་རྣམས་ལ་འབྲེལ་བ་བྱེད་དགོས་པ་དེ་ཚོ་རང་བཞིན་གྱིས་ཡོང་རྒྱུའི་གནས་སྟངས་ཤིག་ཆགས་ཡོད་ཅེས་ཞུ་རྒྱུ་ཡིན། ལས་འགུལ་སྤེལ་བ་འདི་ལྟ་བུ་ཡིན་ན། ཕྱི་ལོ་2009ལོ་ལ་དགེ་འདུན་པ་བཀྲ་བྷེ་ཁོང་གིས་རང་ལུས་མཆོད་མེར་ཕུལ་བའི་གནས་སྟངས་བྱུང་བ་རེད། ཕྱི་ལོ་2011ཟླ་3པའི་ཚེས་16ཉིན་ནས་ཁེ་ཉིན་བར་དུ་རྒྱལ་གཅེས་དཔའ་བོ་དཔའ་མོ་དགེ་འདུན་པ་བཙུན་མ་མི་སྐྱ་བཅས་བསྡོམས་པས་མི་དགུ་ཡིས་རང་ལུས་མཆོད་མེར་ཕུལ་ནས་བོད་པའི་རྩ་དོན་གྱི་ཆེད་དུ་རང་སྲོག་བློས་བཏང་བ་རེད། དེ་ག་ནང་བཞིན་བྱས་ནས་མི་དགུ་ཡི་ནང་ནས་མི་ལྔ་འདས་གྲོངས་སུ་སོང་བ་ང་ཚོས་ཤེས་ཀྱི་ཡོད་པ་རེད། མི་བཞི་དེའི་གནས་སྟངས་ང་ཚོས་རྩ་བ་ཉིད་ནས་ཤེས་ཀྱི་ཡོད་པ་མ་རེད། ཁ་ཤས་ཀྱིས་འབར་ཁམས་སུ་བཞག་འདུག་ཟེར་བ་དང་། ཁ་ཤས་ཀྱིས་ཁྲིན་ཏུའུ་ཡི་སྨན་ཁང་དུ་བཞག་འདུག་ཟེར་བའི་གནས་ཚུལ་ཞིག་ཡོང་གི་ཡོད་པ་མ་གཏོགས། ང་ཚོས་འདས་ཡོད་དང་གསོན་ཡོད་ཀྱི་གནས་སྟངས་ཆ་ཚང་ཞིག་ང་ཚོས་ཤེས་ཀྱི་ཡོད་པ་མ་རེད། དེ་འདྲའི་གནས་ཚུལ་བྱུང་བའི་སྐབས་སུ། སོ་སོའི་སོ་སོ་ལ་སྤྱི་འཐུས་ལྷན་ཚོགས་དང་འཛིན་སྐྱོང་བཀའ་ཤག་གི་ངོས་ནས་རྒྱལ་སྤྱིའི་སྤྱི་ཚོགས་ལ་འབོད་སྐུལ་ཞུ་དགོས་ནའང་རེད། ཚང་མ་དངོས་ར་འཕྲོད་པ་ཞིག་དགོས་པ་འབད་བརྩོན་བྱེད་དགོས་ཀྱི་ཡོད། གྲོས་ཚོགས་ཚོགས་པའི་སྐབས་འཁེལ་ཡོད་པ་ཡིན་ན། སྤྱི་འཐུས་དང་བཀའ་ཤག་གཉིས་ཀ་མཉམ་དུ་ཡོད་པའི་ཐོག་ནས་གྲོས་ཆོད་འཇོག་དགོས་ནའང་རེད། དེའི་རྗེས་འབྲེལ་གྱི་ལས་དོན་ག་རེ་བྱེད་དགོས་མིན་སོགས་གནས་སྟངས་མང་པོ་ཞིག་བྱུང་ཡོད་ཅེས་ཞུ་རྒྱུ་ཡིན། ད་ལོ་ཕྱི་ཟླ་9པའི་ཚེས་26ཉིན་མོ་དེར་དགེ་འདུན་པ་གཉིས་ཀྱིས་རང་ལུས་མཆོད་མེར་འབུལ་སྐབས་དེར་གྲོས་ཚོགས་འཚོགས་བཞིན་ཡོད། སྐབས་དེར་ང་ཚོས་སྤྱི་མོས་ཐོག་ནས་གྲོས་ཆོད་བཞག་ བགྲོ་གླེང་བཞག་སྟེ། བགྲོ་གླེང་གནང་། དེ་འདྲའི་གནས་སྟངས་ཤིག་ཡོད་པ་རེད། ཡིན་ན་ཡང་ང་ཚོའི་བོད་ནང་དུ་གནས་ཚུལ་བྱུང་བ་དང་ལམ་སེང་རྒྱ་གར་དང་རྒྱལ་སྤྱིའི་ནང་དུ་ཁྱབ་བསྒྲགས་བྱེད་རྒྱུར་སྐབས་རེ་དཀའ་ངལ་འཕྲད་ཀྱི་འདུག་མང་ཚོགས་ཀྱིས་དངོས་ཡོད་གནས་ཚུལ་རྒྱུས་ལོན་མ་བྱས་པའི་སྒོ་ནས། འཛམ་བུ་གླིང་ལ་དྲིལ་བསྒྲགས་མང་པོ་བྱས་ན། རྗེས་མ་དངོས་ཡོད་གནས་ཚུལ་མ་ཡིན་པར་ར་འཕྲོད་བྱུང་བ་ཡིན་ན། ང་རང་ཚོས་རང་གི་ཆེ་མཐོང་བརླག་འགྲོ་ཡི་གནད་འགག་ཡོད་པ་ཡིན་ཙང་། གནས་ཚུལ་ག་རེ་ཡིན་ནའང་དངོས་ཡོད་གནས་ཚུལ་མ་ཤེས་པའི་དབང་དུ་འཛིན་སྐྱོང་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ཡིན་ན་ཡང་རེད། གཞུང་གི་ངོས་ནས་དེའི་ཐོག་འགན་འཁུར་ནས་ལས་ཀ་བྱེད་དགོས་པ་དེ་ཚོ་བསམ་བློ་གཏིང་ཟབ་པོ་བཏང་། གཞུང་གི་ངོས་ནས་དེའི་ཐོག་ལ་འགན་འཁུར་ནས་ལས་ཀ་བྱེད་དགོས་པ་དེ་ཚོར་བསམ་བློ་གཏིང་ཟབ་པོ་བཏང་། བསམ་བློ་ཕུགས་རྒྱང་རིང་པོ་བཏང་ནས་ལས་ཀ་བྱེད་དགོས་པ་ཞིག་ཡིན་དུས། གཟབ་གཟབ་ཞེ་དྲག་བྱེད་དགོས་པ་རེད་ཅེས་ཞུ་རྒྱུ་ཡིན། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་དང་པོ་ཤོག་གྲངས་534་ནས། ཕྱི་ཟླ་9་པའི་ཚེས་26་དང་ཕྱི་ཟླ་10་པའི་ཚེས་3་ལ་རང་ལུས་མེ་མཆོད་ཕུལ་བའི་དགེ་འདུན་པ་གསུམ་གྱི་གནས་སྟངས་དེ་ད་ལྟ་ཡིན་ན་ཡང་ཤེས་ཀྱི་ཡོད་པ་མ་རེད། ཡིན་ན་ཡང་ཕྱི་ཟླ་10་པའི་ཚེས་7་ཉིན་མཁའ་དབྱིངས་དང་ཆོས་འཕེལ་གཉིས་ཀྱིས་རང་ལུས་མེ་སྲེག་བཏང་ནས། མཁའ་དབྱིངས་ཕྱི་ཚེས་8་ལ་གྲོངས་པ་དང་། ཆོས་འཕེལ་ཕྱི་ཚེས་11་ཉིན་འདས་གྲོངས་སོང་བའི་གནས་ཚུལ་དེ་ང་ཚོས་ཕྱི་ཚེས་11་ཉིན་མ་གཏོགས་ཤེས་ཡོད་པ་མ་རེད། དེའི་གནས་ཚུལ་ཤེས་མ་ཐག་གནས་ཚུལ་མཁོ་སྒྲུབ་བྱེད་སྟངས་འདྲ་ཞིག་ཡིན་ན་ཡང་། ག་ཚོད་ཐུབ་ཐུབ་ཀྱིས་ཁུངས་བཙན་པོའི་ཐོག་ནས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་། མང་གཙོ་འཕེལ་རྒྱས་ལྟེ་གནས་ཁང་དང་། དེ་བཞིན་བཙན་བྱོལ་ནང་དུ་ཡོད་པའི་ཀིརྟི་དགོན་པའི་བོད་གནས་འབྲེལ་མཐུད་པ་བརྒྱུད་ནས་གནས་ཚུལ་དེ་ཚོ་གང་ཐུབ་ཐུབ་ཅིག་བཟོས་ནས་ང་ཚོས་ལས་འགུལ་སྤེལ་རྒྱུའི་བང་སྒྲིག་དགོས་པ་ཡིན་དུས། ཕྱི་ཟླ་10་པའི་ཚེས་11་ཉིན་དགོང་མོ་ཆོས་འཕེལ་འདས་གྲོངས་སོང་བའི་གནས་ཚུལ་དེ་གསལ་པོ་ཆགས་པ་དང་། དེའི་དགོང་མོ་བཀའ་སྤྱི་ལྷན་རྒྱས་ཚོགས་པ་རེད། བཀའ་བློན་ཁྲི་པས་དབུས་བཀའ་བློན་རྣམ་པ་དང་། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་དབུས་སྤྱི་འཐུས་རྒྱུན་ལས་རྣམས་གནས་ཚུལ་ཛ་དྲག་པོ་ཡིན་སྟབས་དགོང་མོ་དེར་འཛོམས་ནས་ལས་རིམ་བང་སྒྲིག་དགོས་པ་དང་། ལས་རིམ་བང་སྒྲིག་པ་ནང་བཞིན་འགན་སུས་འཁུར་དགོས་མིན་སོགས་ཀྱི་ཐོག་ལ་གོ་བསྡུར་ཞུས། དེའི་ཕྱི་ཉིན་ཆུ་ཚོད་11་ཐོག་ཡང་བསྐྱར་བཀའ་སྤྱི་ལྷན་རྒྱས་འཛོམས་ནས་མཐའ་མའི་ཐག་གཅོད་བྱུང་བ་དེ། རྩ་བའི་ལས་འགུལ་ག་རེ་ཡིན་ན་ཡང་། བཀའ་ཤག་དང་སྤྱི་འཐུས་གཉིས་གོ་བསྡུར་བྱས། མོས་མཐུན་བྱུང་བའི་ཐོག་ནས་རྒྱ་གར་ནང་དུ་ལས་འགུལ་སྤེལ་དགོས་པ་དེ་སྤྱི་འཐུས་ལྷན་ཚོགས་ནས་འཁུར་རྒྱུ་དང་། རྒྱལ་སྤྱིའི་ནང་ལས་འགུལ་སྤེལ་རྒྱུ་དེ་འཛིན་སྐྱོང་བཀའ་ཤག་ནས་འགན་འཁུར་རྒྱུ་བྱས་ནས་ཐག་གཅོད་འདི་འདྲ་བྱུང་བ་རེད་ཅེས་ཞུ་རྒྱུ་ཡིན། དེ་ནས་ཕྱི་ཚེས་13་ཉིན་ཞོགས་པ་དེ་ལ་བཀའ་སྤྱི་ལྷན་རྒྱས་ཐུན་མོང་གི་ཐོག་ནས་གསར་འགོད་གསལ་བསྒྲགས་ཤིག་རྡ་རམ་ས་ལ་ནས་གོ་སྒྲིག་བྱས་པ་རེད། དེའི་དགོང་མོ་དེ་ག་རང་ལ་སྤྱི་འཐུས་ཚོགས་གཙོ་དང་སྤྱི་འཐུས་ཚོགས་གཙོ་གཞོན་པས་དབུས་པའི་སྤྱི་འཐུས་ཁག་ཅིག་ལམ་སེང་མར་ལྡི་ལི་ཡོང་། དེའི་ཕྱི་ཉིན་དེ་ག་རང་ལ་ལྡི་ལི་དོན་གཅོད་ཀྱི་ངོས་ནས་རྒྱ་གར་གྱི་ རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་གཞུང་ཚབ་ཁག་ལ་དུས་ཚོད་བཟོ་རྒྱུ་དང་། རྒྱ་གར་དཔོན་རིགས་ཁག་ལ་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་གི་དུས་ཚོད་བཟོ་རྒྱུ་བང་བསྒྲིགས་ནས་ད་ལྟའི་བར་དུ་ང་ཚོའི་རྒྱ་གར་དཔོན་རིགས་མང་པོ་ཞིག་དང་མཇལ་འཕྲད་བྱེད་ཐུབ་པ་བྱུང་ཡོད་པ་རེད། ཕྱི་རྒྱལ་གཞུང་ཚབ་ཁང་ཁག་མང་པོ་ཞིག་དང་མཇལ་འཕྲད་བྱེད་ཐུབ་པ་བྱུང་ཡོད་པ་རེད། ད་རེས་ཡིན་ཚོགས་གཙོ་གཞོན་པས་དབུས་པའི་སྤྱི་འཐུས་ཁག་ཅིག་གིས་གཞུང་ཚབ་ཁག་ཅིག་མཇལ་ཡོད་པ་རེད། ད་རེས་ཉིན་རྒྱབ་ཚོགས་གཙོས་དབུས་པའི་སྤྱི་འཐུས་ཁག་ཅིག་གིས་སོག་པོའི་གཞུང་ཚབ་དང་འཇར་མན་གྱི་གཞུང་ཚབ་ཐུག་ནས་ཡོང་བ་ཡིན། སང་ཉིན་ཡང་གཞུང་ཚབ་ཁག་དྲུག་བདུན་ཐུག་དགོས་པའི་དུས་ཚོད་བང་བསྒྲིགས་ཡོད། དེ་འདྲ་ཡིན་དུས་ང་ཚོའི་ལས་འགུལ་ཞེས་པ་དེ་ལམ་ཁར་ཐོན་ནས་སྐད་འབོད་བྱེད་རྒྱུ་གཅིག་པོ་ལ་ངོས་འཛིན་མ་བྱས་པའི་ཐོག་ནས་རྒྱལ་སྤྱིའི་སྤྱི་ཚོགས་ཁྲོད་ནས་མི་ནུས་པ་དང་ལྡན་པ་ཁོ་ཚོ་གཅིག་བཤད་ན་གཞན་པ་ལ་ཤུགས་རྐྱེན་ཐེབས་ཐུབ་མཁན། རྒྱལ་ཁབ་སོ་སོའི་སྲིད་བྱུས་བཟོ་མཁན་ཚོ་ལ་གནོན་ཤུགས་སྤྲོད་ཐུབ་མཁན་རྣམས་དང་འབྲེལ་བ་བྱེད་རྒྱུ་དང་། ལྷག་པར་དུ་གསར་འགོད་པ་དེ་ཚོའི་མཉམ་དུ་འབྲེལ་བ་བྱེད་རྒྱུ་དེ་ཚོ་ཧ་ཅང་གལ་ཆེན་པོ་ཆགས་ཡོད། ད་ལྟ་ང་ཚོས་ལས་འགུལ་འདི་སྤེལ་བ་ལ་བརྟེན་ནས་ཕྱི་ཚེས་11་དང་12་ཙམ་ལ་རྒྱ་ནག་གཞུང་གིས་བོད་ནང་ནས་རང་ལུས་མཆོད་མེ་ཕུལ་མཁན་ཚོའི་གནས་སྟངས་དང་བསྟུན་ནས་སྐད་ཆ་གཅིག་བཤད་ཡོད་པ་རེད་མ་གཏོགས། ད་ལྟའི་ཆར་རྒྱ་ནག་གཞུང་རྒྱ་ནག་རྒྱལ་ཡོངས་མི་མང་སྤྱི་དང་ལྷག་པར་བོད་ནང་དུ་གནས་ཚུལ་ག་རེ་ཆགས་ཀྱི་ཡོད་མེད་ཕྱི་གསལ་ནང་གསལ་གྱིས་ཤེས་རྟོགས་ཐུབ་པའི་བརྒྱུད་ལམ་རྩ་བ་ཉིད་ནས་མེད་པ་ཆགས་ཡོད། བོད་ནང་ལ་མཚོན་ན་བཙན་བྱོལ་ནང་དུ་ཡོད་པའི་རླུང་འཕྲིན་དང་དེ་ཚོའི་བརྒྱུད་ནས་བཙན་བྱོལ་ནང་ལས་འགུལ་ག་རེ་བང་སྒྲིག་གི་ཡོད་མེད་དེ་ཚོ་གོ་ཡི་ཡོད་རེད་མ་གཏོགས། རྒྱ་ནག་གཞུང་གི་ངོས་ནས་དང་རྒྱ་ནག་གཞུང་གི་དྲ་རྒྱ་སོགས་བརྒྱུད་ནས་གནས་ཚུལ་ཤེས་རྒྱུའི་ལམ་ཀ་འདྲ་ཞིག་རྩ་བ་ཉིད་ནས་མེད། ཕྱི་ཟླ་10་པའི་ཚེས་11་ཉིན། རྒྱ་ནག་ཕྱི་སྲིད་མགྲིན་ཚབ་པས་སྐད་ཆ་བཤད་པ་དེ་ཚོ་ཕྱི་ལ་ཡོད་པའི་དྲ་རྒྱ་དེ་ཚོའི་ནང་དུ་མཐོང་རྒྱུ་ཡོད་པ་ལས། རྒྱ་ནག་ནང་དུ་གནས་ཚུལ་ཤེས་རྟོགས་ཡོང་ཐབས་རྩ་བ་ཉིད་ནས་མེད་པ་བཟོས་ཡོད་པ་རེད། ད་ལྟའི་གནས་ཚུལ་ཡང་དེ་ག་རང་རེད། ད་ལྟ་ང་ཚོས་ལས་འགུལ་ཞིག་སྤེལ་བའི་ཁ་ཐུག་ལ། ད་གིན་ང་གོམ་པ་བརྒྱབ་ནས་ཚུར་ཡོང་བའི་སྐབས་ལ་མཐོང་སོང་། རྒྱ་ནག་གཞུང་ཚབ་ཀྱི་མི་སླེབས་འདུག་པར་བརྒྱབ་དེ་འདྲ་བྱེད་ཀྱི་འདུག་གནས་ཚུལ་དངོས་གནས་ག་རེ་ཡིན་པ་རྒྱ་ནག་གཞུང་ལ་ཤེས་རོགས་བྱས་ན་ནི་ཡག་པོ་རེད། ཁ་སང་ཡིན་ན་ས་གནས་ཀྱི་གནས་སྟངས་ལ་ཞིབ་འཇུག་བྱེད་ཀྱི་ཡིན་ཞེས་བཤད་འདུག་ཡིན་ན་ཡང་བོད་ནང་དུ་གནས་ཚུལ་ཆུང་ཆུང་ཞིག་བྱུང་བ་དང་། རྒྱལ་སྤྱིའི་ཁྱོན་དུ་ཆེད་མངགས་གནས་ཚུལ་ཆེན་པོ་བཟོ་མཁན་གྱི་བརྒྱུད་ལམ་ཁག་ཅིག་ཡོད་པ་རེད་ཅེས་ཁོ་ཚོས་བཤད་འདུག་གཙོ་བོ་བཙན་བྱོལ་ནང་དུ་ཡོད་པའི་བོད་པ་རྣམས་དང་ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཅིག་གཅིག་གནང་གི་མི་འདུག་གཅིག་གཅིག་གནང་གི་འདུག་ཅེས་པ་དེ་དུས་རྒྱུན་གྱི་འགྲོ་སྟངས་ཤིག་རེད། དེ་ལ་ང་ཚོས་ཧང་སང་དགོས་པ་ཞིག་གང་ཡང་ཡོད་མ་རེད། འཛམ་གླིང་སྤྱི་ཡོངས་ཀྱི་ནང་ནས་ཡིན་ཡང་། རྒྱ་ནག་གཞུང་ནས་སྐད་འབོད་ཅིག་བྱས་ཀྱང་། ལོ་གསུམ་དང་15་སོགས་བཙོན་འཇུག་བྱེད་ཀྱི་ཡོད་པ་དེ་ཚང་མས་ཡིན་ཤག་ལྟ་བུ་བྱེད་བཞིན་ཡོད་པ་རེད། བོད་ནང་གི་ལས་འགུལ་ལ་གཞི་བཅོལ་ནས་ང་ཚོ་བཙན་བྱོལ་ནང་དུ་ཡོད་པའི་བོད་མི་ཚོས། བོད་ནང་དུ་ཡོད་པའི་བོད་མི་ཚོས་འགན་འཁུར་ནས་བྱས་པའི་ལས་ཀ་དེ་ཚོ་རྒྱལ་སྤྱིའི་སྤྱི་ཚོགས་ནང་ར་འཕྲོད་ཡག་ཐག་ཆོད་ཅིག་དགོས་པ་དང་། དེའི་ཐོག་ནས་རྒྱབ་སྐྱོར་ཐོབ་ཐུབ་པ་ཞིག་དགོས་པ་དེ་ང་ཚོའི་ལས་འགན་རེད། ད་རེས་ང་ཚོས་ལས་འགན་དེ་སྒྲུབ་པའི་ཆེད་འདིར་འཛོམས་ཡོད། ད་རེས་ང་ཚོ་འདུ་འཛོམས་བྱས་པ་རེད་མ་གཏོགས། མ་འོངས་པར་ཡིན་ན་ཁྱེད་རང་ཚོ་ས་གནས་གང་དུ་ཡོད་ན་ཡང་། གནས་སྟངས་ག་འདྲ་ཞིག་གི་འོག་ཏུ་ཡོད་ནའང་རེད། བོད་ནང་གི་གནས་ཚུལ་ག་རེ་ག་རེ་ཆགས་ཀྱི་ཡོད་མེད་དེ་གཞན་ལ་འགྲེལ་བཤད་རྒྱག་དགོས་པ་ཞིག་དགོས་པ་གལ་ཆེན། རྒྱག་དགོས་པ་དེ་གལ་ཆེན་པོ་རེད། མི་ལ་འགྲེལ་བཤད་རྒྱག་རྒྱུ་ལ་དང་པོ་སོ་སོའི་གནས་ཚུལ་ཤེས་དགོས་ཀྱི་ཡོད་པ་རེད། སོ་སོའི་གནས་ཚུལ་མ་ཤེས་ན་གཞན་ལ་འགྲེལ་བཤད་རྒྱག་ཏུ་འགྲོ་བའི་སྐབས་དེར་གནས་ཚུལ་ནོར་བ་ཞིག་བཤད་པ་ཡིན་ན་རང་བཞིན་གྱིས་ང་ཚོའི་ཆེ་མཐོང་བརླག་རྒྱུའི་ཉེན་ཁ་ཡོད་པ་ཞིག་ཡིན་སྟབས། དུས་རྒྱུན་དུ་ངས་བཤད་བསྡད་པ་དེ་ག་རེ་རེད་ཟེར་ན། ང་ཚོ་འཐབ་རྩོད་བྱེད་མཁན་གྱི་མི་རིགས་ཤིག་རེད། དེར་བརྟེན་མི་རིགས་གཞན་དང་མི་འདྲ་བར་རྒྱ་ནག་ནང་དུ་གནས་སྟངས་ག་རེ་ཆགས་ཀྱི་འདུག་བོད་ནང་དུ་གནས་སྟངས་ག་རེ་ཆགས་ཀྱི་འདུག་རྒྱལ་སྤྱིའི་ཁྱོན་ཡོངས་ལ་གནས་སྟངས་ག་རེ་ཆགས་ཀྱི་འདུག་དེ་ཚོ་ལ་རྟོག་ཞིབ་བྱེད་རྒྱུ་དང་། ནམ་རྒྱུན་དུ་དོ་སྣང་བྱས་ནས་བོད་པའི་གནས་ཚུལ་དང་འབྲེལ་བ་ཡོད་པ་ག་རེ་ཡོད་ན་ཡང་། གཞན་ལ་འགྲེལ་བཤད་རྒྱག་དགོས་བྱུང་ཡང་། གནས་ཚུལ་ཤེས་པའི་ཐོག་ནས་འགྲེལ་བཤད་རྒྱག་ཐུབ་པ་ཞིག་དགོས་པ་དེ་ང་ཚོ་བོད་མི་ཞིག་ཡིན་པའི་ཆ་ནས་ལས་འགན་ཆགས་ཡོད། ད་རེས་ལས་འགུལ་འདི་ལ་མཚོན་ནའང་སྤྱི་འཐུས་ཁ་ཤས་ཤིག་མདོ་སྨད་དབང་གིས་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཕེབས་ཐུབ་ཡོད་པ་མ་རེད། ཁ་ཤས་ས་གནས་སུ་ལས་འགུལ་སྤེལ་རྒྱུ་རོགས་པ་གནང་ནས་བཞུགས་ཡོད། སྤྱི་འཐུས་རྣམ་པ་ཆ་ཚང་མང་ཆེ་བ་འདིར་ཕེབས་ནས་གསལ་བཤད་བྱེད་རྒྱུ་དང་། བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་མཚོན་ཕྱིར་ལས་ཀ་བྱས་ནས་བསྡད་ཡོད། སྤྱི་འཐུས་ཡོངས་རྫོགས་ལྡི་ལིར་ཡོང་ནས་ལས་འགུལ་སྤེལ་བ་དེ་ད་རེས་ཐེངས་གཉིས་པ་ཆགས་བསྡད་ཡོད། མདང་དགོང་མཚན་གང་འདིར་སྤྱི་འཐུས་རྣམ་པ་ཉལ། ད་རེས་ཞོགས་པ་བདག་ཉིད་ཆེན་པོ་གྷན་དྷིའི་བང་སོ་བཞུགས་ཡུལ་རཱ་ཇི་གྷ་ཊི་ལ་ཆས་ནས་སྔོན་འགྲོའི་ལས་འགུལ་འདི་འདྲ་ཞིག་སྤེལ། ད་རེས་ཡིན་ན་རྒྱལ་སྤྱིའི་ཁྱོན་ནས་བོད་མི་འདུས་སྡོད་བྱེད་ཡུལ་གང་དུ་ཡིན་ན་ཡང་། དེ་བཞིན་བོད་དོན་རྒྱབ་སྐྱོར་གནང་མཁན་གང་དང་གང་དུ་ཡོད་པ་ཡིན་ན་ཡང་། བོད་ནང་ནས་བོད་མི་ཚོས་རང་སྲོག་བློས་བཏང་བའི་གནད་དོན་ལ་གདུང་སེམས་མཉམ་སྐྱེད་བྱ་རྒྱུའི་ཆེད་དུ་མཆོད་འབུལ་སྨོན་ལམ་བྱས་པ་དང་། ད་གིན་དཔལ་ལྡན་ཆོས་རིག་བཀའ་བློན་གྱིས་བཀའ་ཤག་གི་སྐུ་ཚབ་གནང་ནས་གསུང་བཤད་གནང་བ་བཞིན། ད་རེས་ཞོགས་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་ནས། དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་དེ་བཞིན་སྟག་ལུང་ཞབས་དྲུང་རིན་པོ་ཆེ་མཆོག་ཀིརྟི་རིན་པོ་ཆེ་མཆོག་གཙོས་སེར་སྐྱ་མི་མང་ཚང་འཛོམས་ཀྱིས་མཆོད་འབུལ་སྨོན་ལམ་གོ་སྒྲིག་བྱས་ཡོད་པ་རེད། ད་རེས་ལྡི་ལི་ཡིན་ན་ཆོས་ལུགས་ཚང་མའི་དབུ་ཁྲིད་ཁག་ གདན་འདྲེན་ཞུས་པ་བཞིན། དབུ་ཁྲིད་གཅིག་སྐུ་གཟུགས་བདེ་མིན་གྱིས་ཕེབས་མ་ཐུབ་པ་མ་གཏོགས་གཞན་ཚང་མ་གདུང་སེམས་མཉམ་སྐྱེད་ཆེད་དུ་ཕེབས་ནས་མཆོད་འབུལ་སྨོན་ལམ་མཉམ་དུ་བྱེད་རྒྱུ་བྱུང་བ་རེད། ཅེས་སོགས་གསུང་བཤད་གནང་ཡོད་པ་རེད། ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་འདེམས་སྒྲིག་དང་པོ་ཤོག་གྲངས་537ནས། བོད་ཀྱི་བསྟན་སྲིད་མི་རིགས་ཆེད་དུ་རང་ལུས་མེར་སྲེག་བཏང་སྟེ་རྒྱ་གཞུང་ལ་ཞི་རྒོལ་གནང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་ཆེད་གདུང་སེམས་མཉམ་སྐྱེད་མཆོད་འབུལ་སྨོན་ལམ་རྒྱ་ཆེ་གནང་བ། ཕྱི་ལོ་2011ཟླ་10པའི་ཚེས་19རེས་གཟའ་ལྷག་པ། ཕྱི་ལོ་2011ཟླ་10པའི་ཚེས་19ཉིན་བོད་མིའི་སྒྲིག་འཛུགས་ཀྱི་བཀའ་སྤྱི་ཐུན་མོང་ནས་གོ་སྒྲིག་ཐོག་བོད་མདོ་སྨད་རྔ་པ་ཀིརྟི་དགོན་པ་གཙོ་བོ་གྱུར་པའི་བོད་ཀྱི་ས་ཁུལ་ཁག་གི་ནང་རྒྱ་གཞུང་གིས་བོད་མི་ཚོར་འཛིན་བཞིན་པའི་དམ་དྲག་ཅན་གྱི་སྲིད་བྱུས་དེར་ཞི་རྒོལ་ཆེད་རང་ལུས་ཞུགས་མེར་སྒྲོན་མཁན་རྣམས་དང་། དཔའ་ངར་ལྡན་པའི་ཐོག་ནས་བོད་དོན་ཆེད་རྒྱ་གཞུང་ལ་ཞི་རྒོལ་གནང་སྟེ་འདས་གྲོངས་སུ་གྱུར་བ་རྣམས་དང་། ད་ལྟ་རྒྱ་ཡི་བཙོན་ཁང་དུ་བཞུགས་བཞིན་པའི་བོད་མི་རིགས་ཀྱི་ཆེད་སྨོན་ལམ་གསུང་འདོན་དང་ཟས་བཅད་ངོ་རྒོལ་གནང་ཡོད། དེ་ཡང་གོང་ཚེས་ཉིན་གྱི་ཕྱག་ཚོད་8དང་ཕྱེད་ཀ་ཐོག་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་རྟེན་མཆོག་སྤྱན་སྔར་མཆོད་སྤྲིན་སྣ་ལྔ་དང་མཆོད་མེ་སྟོང་མཆོད་བཤམས་ཏེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་དང་།